ཉམ་ཆུང་སུ་ཞིག་གི་ཁུར་བོ་ལ་ཅི་ཡང་མ་ཡིན་པའི་གནད་འགག་གཟིགས་པའི་ཤེས་རབ་ཀྱི་སྣང་བ་དམ་པ་ནང་ཉམས་སུ་འབར་བཞིན་པའི་སྐྱེས་བུ་དུ་མ་ཞིག་ཕེབས་དང་ཕེབས་བཞིན་པའི་ཁྲོད་ནས། གྲུབ་མཆོག་ལམ་རིམ་པ་ངག་དབང་ཕུན་ཚོགས་དང་ཡབ་རྗེ་བླ་མ་བཀའ་འགྱུར་བ་ཆེན་པོ་བཅས་ཀྱིས་ཟབ་དོན་གདམས་པའི་བཅུད་ཀྱིས་སྐྱེད་བསྲིངས་པའི་མཁའ་འགྲོ་མྱི་སྤྲུལ་རིན་པོ་ཆེ་མཆོག་གིས་ཀྱང་། ལོ་ངོ་སྟོང་ཕྲག་བརྒལ་བའི་ཀྱག་ཀྱོག་ལོ་རྒྱུས་ཀྱི་ཁོག་པ་བརྒྱུད་དེ་ཡོང་བའི་རབ་བྱེད་པཎྜི་མ་ཞེས་སུ་གྲགས་པའི་དགོན་སྡེ་ཞིག་གིས། དུས་རབས་གོང་མའི་སྐབས་སུ་ནང་བསྟན་མདོ་སྔགས་རིག་པའི་སློབ་གླིང་དུ་གཞི་ནས་གོམ་པ་ཙམ་སྤོ་མྱོང་ལ། རྩེ་ཡི་བླ་སྐུ་13། འདུས་པ་1500་ཞེས་པའི་མཚན་སྙན་གྱི་རྣ་ཆ་ཞིག་འདོགས་མྱོང་ན་ཡང་། རིག་གནས་གསར་བརྗེ་ཞེས་པའི་དམ་དྲག་དུས་འགྱུར་གྱི་ལོ་ཟླ་ནག་པོ་དེས། ཕྱི་ཡི་གཙུག་ལག་ཁང་དང་ནང་གི་སྐུ་གསུང་ཐུགས་རྟེན། འདུས་པ་1500་སོགས་གང་ཡང་རྨེག་མེད་རྩ་བྲལ་དུ་བཏང་ནས། སེམས་ཀྱི་ཆགས་ས་དང་རེ་བའི་ཁེངས་ས་ཙམ་ཡང་མེད་པར་སྟོང་སང་སང་དང་སྐྱོ་ལྷང་ལྷང་གི་ངང་དུ་གནས་པའི་དུས་ཚིགས་དེར། མི་ལོ་ཧྲིལ་བོ་20འི་རིང་དུ། མི་འདོད་སྡུག་ལས་སྣ་དགུ་མྱོང་ནས་ཕེབས་ཡོང་སྟེ། སྤྱི་ལོ་1981་ལོ་ནས་བཟུང་དུས་དེ་རིང་གི་བར་དུ། ལོ་ངོ་37་གྱི་རིང་དེར་དཀའ་བ་སྣ་ཚོགས་ཁྱད་དུ་བསད་ཅིང་ངལ་བ་གྲངས་མེད་དང་དུ་བླངས་ནས། ནང་བསྟན་སློབ་གྲྭ་ལྔ་རིག་པད་མའི་དགའ་ཚལ་དང་། བྱང་ཆུབ་ལམ་རིམ་གྲྭ་ཚང་། ནང་བསྟན་མཚན་ཉིད་གྲྭ་ཚང་། གསང་སྔགས་རྒྱུད་པ་གྲྭ་ཚང་། ཕུན་ཚོགས་གོང་འཕེལ་སྨན་པ་གྲྭ་ཚང་། གཞན་ཕན་ཞབས་བརྟན་གྲྭ་ཚང་བཅས་གྲྭ་ཚང་དྲུག་གི་བདག་ཉིད་ལ་གྲུབ་པའི་བཤད་སྒྲུབ་གཉིས་ལྡན་གྱི་འདུས་སྡེ་ཆེན་པོ་སྟེ། མདོ་ཁམས་སྟོད་རྒྱུད་ཀྱི་ཆེས་མཐོའི་ནང་བསྟན་གཙུག་ལག་རིག་པའི་སློབ་གླིང་འདན་མ་ལུང་ཤུར་དགོན་ཆེན་ཞེས་ཡོངས་སུ་གྲགས་པ་འདི་ཉིད་གྲུབ་ནས། ཤོ་ཡལ་ཡོངས་ཀྱི་ཤེས་ལྡན་ཕལ་མོ་ཆེའི་མིག་དཔེར་བཟུང་ཞིང་བསྟོད་བསྔགས་ཀྱི་གནས་སུ་གྱུར་པར་མ་ཟད། ད་དུང་དུས་དང་དུས་སུ་ཡབ་རྗེ་བླ་མ་བཀའ་འགྱུར་བ་ཆེན་པོའི་གདན་ས་དམ་པ། དགའ་ལྡན་དགོན་གསར་དགོན་དང་། འདན་མ་ཧ་ཤུར་དགོན། འདན་མ་རྗེ་བཟང་དགོན། འདན་མ་འབའ་སྒོམ་དགོན། ཧ་ཤུར་ཨ་ནེ་དགོན། རྒྱ་ཆེན་ཨ་ནེ་དགོན། མོས་གུས་ཨ་ནེ་དགོན་བཅས་སུ། ལམ་རིམ་དང་མཚན་ཉིད་ཀྱི་གྲྭ་ཚང་རང་འཛུགས་མཛད་ཅིང་། འདན་མ་མགར་ར་དགོན། ནང་ཆེན་སྐར་མདའ་དགོན། ནང་ཆེན་དུས་རྒྱ་དགོན། དགའ་ཡི་ར་ཉག་དགོན། བཀའ་འདུས་ཨ་ནེ་དགོན། དུས་རྒྱ་ཨ་ནེ་དགོན་དག་ཏུའང་བརྩེ་བའི་གཟིགས་པ་ནམ་ཡང་མི་ལྷོད་པའི་ངང་ནས་ནང་བསྟན་གཙུག་ལག་རིག་པའི་སློབ་གླིང་དུ་བསྒྱུར་དང་འགྱུར་བཞིན་པ་མ་ཟད། གདུང་རྫོགས་སྨོན་ལམ་ཆེན་མོ་དང་། བར་ཁམས་འཇང་དགུན་ཆོས་སོགས་དགོས་ངེས་གནད་ཅན་གྱི་ཆོས་སྟོན་ཆེན་མོ་དུ་མ་བཙུགས་ནས། དགེ་སྦྱོང་གོ་ཏ་མའི་རྗེས་འཇུག་ཚད་ལྡན་ཞིག་ཏུ་རང་གི་ངང་གིས་ཆགས་ཡོད་པ་འདི་ག་རང་ལགས་ན། སྟོན་པ་བཅོམ་ལྡན་འདས་དང་འཛམ་གླིང་རྒྱན་དྲུག་མཆོག་གཉིས། རྒྱལ་བ་བློ་བཟང་གྲགས་པ་སོགས་ལམ་མཆོག་དེ་ཉིད་ནས་ཕེབས་པའི་སྐྱེས་ཆེན་སུ་ཞིག་གིས་གཟིགས་ནའང་། དགྱེས་པའི་འཛུམ་ཞལ་མ་གཏོགས་སྟོན་མི་སྲིད་པས། ཤཱཀྱའི་ཡུལ་ལམ་ནས་བྱུང་བའི་དགེ་སྦྱོང་ཞིག་ཡིན་ཕྱིན། དེ་ཙམ་གྱིས་འགྲིག་ནས་ཡོད་ལ། དེ་ཙམ་གྱིས་འཐུས་ནས་ཡོད་འོང་།